ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome back to ཚ་བ་བུ་མོ། ཡང་ང་ཚང་མ་ལ་བཀྲ་ཤིས་བདེ་ལེགས། ཉི་མ་གསར་པ། ཨ་ནི་དུས་ཚོད་གསར་པ། མི་རང་འཇགས། ཨ་ཡོ། མ་རབས་སོ་འགྲོ་ཅག་མི་རང་འཇགས་ལ་ཚ་བ་བུ་མོ་རང་རེད་ལས་ཅག་ནི། ད་ལྟ་སྐྲ་བཟོས་བྱས་ནས་པར་ཊི་འདི་གང་འགྲོ་ཡ་མེད་ད་ར། ང་ད་ལྟ་དེ་ནི་མར་འགྲོ་བསྡད་ཡོད། ཨ་ནི་དེ་རིང་ང་ཚོའི་གི་འདི་མ་གཟིགས་གཟིགས་བྱེད་ད་ར། ཨ་ནི་སྟོན་གོ། ཨ་ནི་ཁ་སང་འདི་ངས་དེ་བརྙན་ཐུང་བླུགས་ར། འདི་མི་ཚང་མ་དཔེ་དགའ་བོ་བྱེད་ཤག་ར། ཨ་ནི་འདི་ག་ལ་མི་ཁ་ཤས་ཁ་ཤས་ཀོ་མེན་ཊི་བྱེད་ཤག་ར། ངེད་ཀྱི་ང་གི་ཝེཊ་ལུས་བྱེད་ཡོད་ཅག་ར། འོ་འདི་སྒང་ལ་གལ་སྲིད་ཧ་གོ་འདོད་ཡོད་ན། ཨ་ནི་ང་ལ་འདི་ཀོ་མེན་ཊི་བྲིས་བྱེད་ལ་མི་ཁ་ཤས་བྲིས་ཤག་འོ་ཁ་ཤས་འདི་ཉན་འདོད་འདྲ་བོ་བྱེད་ས་ར། ངས་འདི་གཞུག་གི་ཨེ་པི་སོཌ་ལ་འདི་གཞུག་གི་བརྙན་ཐུང་ནང་ལ་བཟོ་དགོས། འོ་འདི་ལབ་དགོས་བསམ་སོང་ངོ་། ཨ་ནི་དེ་ནས་ང་ད་ལྟ་འདི་མར་འགྲོ་བསྡད་ཡོད། ཨ་འདི་མ་ངས་ག་པར་ག་པར་འགྲོ་གི་འདུག་ངས་སྟོན་དགོས། ཚང་མ་མུ་མཐུད་གཟིགས་རོགས་བྱེད། ང་མཉམ་དུ་ལ། Bye. ཨ་ནི་see you. See? ཨ་མ་གནམ་གཤིས་ག་འདྲ་སྐྱོ་འདུག Right now it's around like 4 o'clock. ཡིན་ནའི་ནག་ཁུང་ཆགས་འགྲོ་འདུག་གྲང་མོ་རོ་ཞིག་འདུག་ད་ར། ཡང་ད་ཞྭ་མོ་རོ་གྱོན་བྱས་ན་སྐྲ་ཚང་མ་འཇག་འཇག་རོ་ཆགས་དང་ཞྭ་མོ་གྱོན་མེད་ད་རེད། ད་ག་མི་ཁ་ཤས། ཡ་ཡ་ཚང་མ་ལ་མུ་མཐུད་ནས་གཟིགས་རོགས་བྱེད། གྲང་མོ་དཔེ་འདུག་ད་རེད། ད་རེད་མ་རེད། ད་གྲང་མོ་ཆགས་ཚར་ཤག་འོད་གྲང་མོ་འདུག་མུ་མཐུད་ནས་གཟིགས་རོགས་བྱེད་ཚང་མ་ལ་ལ། Bye. སྒུག་བསྡད་ཡོད། སྐར་མ་10་འགྲོ་ས། ད་འདོད་སླེབས་མི་འདུག་དེ་སྒུག་བསྡད་ཡོད། ང་ཚོ་གི་train station. ओ, ये लोग अभी अभी आ रहा है, देखो। जम करके आ जाओ, मैं बोला तो नहीं आ रहा है। आ जाओ, आ जाओ बेटा। ཊེན་ནང་ད་ལྟ་རེ་འཛུལ་ཡིན་འདུག་དེ་ང་རང་ཚོའི་རྫིག་པོ་མཛེས་མ་གཉིས་ཆ། ཇན་ལ། ཨོ་འགྲོ་གི་འདུག JFK Airport. ད་ང་ཚོ་རེ་ད་འགྲོ་བས་ག་ཅེས་ད། ད་ཊེན་དུ་ཨེ་པི་ཤ། ང་ཚོ་ཊེན་སླེབས་སོང་། ཨེ་ཊེན། ང་ཚོ་བས་ཊེན། ང་ཚོ་བུ་གཅིག་ཕ་གི། ཁོ་ཁ་ལག་ཁྱེར་ཏེ་ཁ་ལག་སྙིང་རྗེ་མོ་ལ་ཁྱེར་བཅུག་ཤིག་ད་ང་ཚོ་ད་ལྟ་རང་ཨེ་ཊེན་ནས་མར་ཐོན་ཡིན་པ། Let's go. ད་ང་ཚོ་ག་འགྲོ་གི་འདུག་འདི་ནས་མར་ལྟ་ཨ། Let's see. It's very excited. ཨོ། ཨ་མ་དང་བུ་མོ་ལོ་10་མཇུག་ལ་ཐུག་གི་རེད། ད། ཨ་མ་དང་བུ་མོ་ལོ་10་མཇུག་ལ་ཐུག་གི་རེད་ད། ད་ང་ཚོ་ཡིན་འདུག་ད། འོན་ཏེ་ཨ་མ་ཁོ། ཕ་གི་ཡོད་གི། དེ་ཅན་དགུ་བས། པང་གོ་དོ། ཡ། ཟུ་མ་དེ་ཅན་རེ་ག་ལ་ལོ། ཏིས་ཀོ། ཏིས་ཀོ། མ་རེད་དེ་ངས་གོ་འགྲོ་ད་ཕ་གི་ཕ་གི་དེ་ཤ་གི། ཕ་གི་དེ་དེ་ཤ། ཕ་གི་དོ། མ་རེད་མིག་འགྲོ་ཐོག་ཏིས་ཀོ། ཨ་སོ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 ། ད་དེ་ད་ཁྱེད་ར་ལམ་སང་ངོ་ཤེས་ཀྱི་འགྲོ་ཤིག་ཀེམ་ར། ད་དེ་གོ་དོ་ལྟ་བ་ད་ཨ་ཙི་ལས་ཚ་ཤ་ལ་སི་ར་ང་ཚོ་ད་རེས་ཏིས་ལས་ཆ་ས། ཨ་ཡི་གེ་ཕ་གི་ཡིན་མདོག་གོ་སོས་ཤི། ཁ་ས། ཏེན་ཅན། Ready, camera ready. པལ། ད་ཕོན་ད་ཡིན་གི་ད། ཨ་ལེ་ཕ་ཕ་ཡི་ཅིག་དེས་མ་ར། ཕ་ཡི་དེ་དེ་དེ། འོ་དེ་ལེ། གུ་ཨ་གོ་དོ། ཨ་ལང་དེ་ཤེ་དེ་རྗེ། དེ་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 སུ་ཤ་སུ། དེ་དེ་ཟེར་དེ་སྐོ། ད་ད་ད། In dreams bigger than me, taking my time, giving to me. Paint my life into a masterpiece. Coloring it how I want it to be. Won't stop till I see what I want to see. སུད་སི་ཅིང་ངམ་ཊི་དུ་ད་ཚེ་རོགས། ང་ཚོ་དེ་ཤེ་རིལ་བྷས་ལ་འགྲོ་རེད་ཤག་ཤེ་རིལ་བྷས་ལ། ཤེ་རིལ་བབས་ཡིན་པ། འདི་ད་ལྟ་གསར་པ་རོ་ཟེར་དང་ཚོ་ངས་འདི་ཡོད་ཡོད་མ་ཤེས་ནས། ད་ང་ཚོ་ད་ལྟ་ཨུ་བར་ལེན་ལ་དེ། ཨུ་བར་ལེན་ལ་དེ་ད་ག་སླེབས་འོ་འདུག་ཨ་ནི། དེ་ཨ་ཚེ་རོགས་སླེབས་རེད། New York, welcome to New York. ཨ་ནི་དེ། ཤེ་རིལ་ལ། འོ་དེ་ལས། སུད་སི་ལ་མི་གཙང་བ་དེ། ཨ་ནི་ང་ཚོ་དེ་ད་ཨུ་བར་ལེན་འདུག་སྒུག་བསྡད་ཡོད། ཨེ་འཇའ་ང་སེ་སྒུག་བསྡད་ཡོད། ཨུ་བར་ལེན་སོང་ད་ཨུ་བར་ནང་ལ་འགྲོ་རེད་ཆེ། དེ་འཇའ་གང་དེ་ཡིན་གྱི་རེད། འཇའ་གང་དེ་འོལ་དེ། དེ་ལ། ལེ་རེད་ད། བཀྲ་ཤིས་བདེ་ལེགས། Where are you guys? Hi. ཨ་མ་དང་། ཨ་མ་དང་། ཨ་ཡ། ཨ་ཡ། མུ་རུ་ཤི། ཨ་ཡ། དེ་དེ་དེ། ཨ་ཙི་རོགས་ཨ། སྐར་མ། སྐར་མ་ཁ་ཏ་ཡོད་ལེ་ཅེ་ཡི་ཅེ་ལ། ཡ། Welcome back. ཨ་མ། ཨ་ཨ་མ་དེ་ཨ་ཏུ་ར་ཡ། ཨ་མ་ད་དེ་ཨ་མ་ད་ག་རེ་ན་མ། ཨ་ནི་དཔལ་ལྡན་ལ་མེ་ཏོག་བཞག་སོང་། མ་མ། ལེ་བ་ད་དེ་མོག་མོག་བཟོས་བཞག་ཨ་འདི་ཆ་ད་རེད་དེ་ཡོད་དོ་ང་ཚོ་ཚང་མ། ཨ་ཡེ་ཨ་བུ་ག་བཀྲ་ཤིས་བདེ་ལེགས། ཨ་མ་རེད་ཞི་བ་རང་ཟི་ནས་ཨ་འགྲོ་དེ་རེད་ད་ལྟ། ཡོན་ཏན་གྱི་དེ་མཉམ་དུ་བསྡད་དེ་ཤི། ལེར་ད་ར་དེ་ཨ། ངལ་གསོ་སྐོར་མ་ཉན་ཅི་འདྲ་བྱ། ནིའུ་ཡོག་གི་ཇུས་གཏོགས་རྐུབ་བཀྱག་ལ་ཡོད་རེད། ཀྱེ་ཡོད་ག་ཤི། ཨ་ཙི་རོ་ལ་ཨང་ཀལ་ད་ག་དེ་ཡིན་འདི། སུད་སི་ལ་ད་སུད་སི་ནས་ད་ག་དེ་གི་མོ་གོ་ལ། ད་དེ་དེ་འགྲོ་གི་ཁྲི་ལ་ས་སུད་སི་ནས་ལེར་ད་བའི། སུད་སི་ནས་ཁྲི་ལེར་ད་བའི་ང་ཚོ། ཨ་ཁུ་ས། ཨ་དེ་ཨ་ཙི་རོ་ད་རེ་ཤི་ལེ་ཆེན་ཚང་མ། ཀོང་ཙི་རོ་ད། ཇུ་གུ་ཅི་ཁ་ལ། བཀྲ་ཤིས་ལྷ་མོ་གི་ཨལ་བམ་གསར་བ་ནས་གཞས་ག་རེ་བཏང་ང་ལ། བཀྲ་ཤིས་ལྷ་མོ་གཞས་ག་རེ་བཏང་ང་ས། ཨ་ལས་ག་རེ་བཏང་ན་བཏང་ལ། धनी का प्यार बलि। དཀར་སེར་ཟླ་བ་འདྲ་ལ།